ཡང་བསྐྱར་སྒོ་ནས་མཇལ་བ་དེ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་རྣམ་པ་ད་ཡང་བསྐྱར་སྒོ་ནས་ངེད་ཀྱི་གཟིགས་མོ་གཟིགས་ག་ཕེབས་པ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་རེས་ང་ཚོ་ག་པར་འགྲོ་ཡ་ལབ་ན་ཡོ། ད་ད་རེས་ང་ཚོ་འདིར་འགྲོ་ཡ་ག་རེ། མ་སུ་རི་ར། མ་སུ་རི་ཧ་ཏི་པའོ། ཧ་ཏི། ཇོཤ་ཨེ་ཝ་རེ་སི་ཊི་ལབ་ཡ་ཡོད་རེད། ད་ཧ་ཏི་པའོ་འགྲོ་ཡ་རེད་ཡ། འོ་འདི་ལ་འགྲོ་ཡ་རེད། འོ་འདི་ལ་བིའུ་དཔེ་སྙིང་རྗེ་མོ་ཡོད་རེད། ད་ད་ལྟ་ང་ཚོ་འདི་ལ་ག་རེ་འདི་མངགས་བསྡད་ཡོད་ག་རེ། འདི་བྷི་རེག་ཕ་སི་ཊི་ཟ་མངགས་བསྡད་ཡོད། ཁ་ཅིག་ང་བྷི་རེག་ཕ་སི་ཊི་ཟ་མེད་ཤོག་ཡོད། ཨ་ནི་དེ་ལ་བྷི་རེག་ཕ་སི་ཊི་ཟ་ཡར་འགྲོ་བསམས། ཡིན་ན་ཡང་ངས་ཁྱེད་རང་ཚོ་དེ་ནས་བིའུ་སྟོན་འོ་ལོ། ང་ཚོ་བིའུ་དཔེ་སྙིང་རྗེ་མོ་ཞིག་ལ་ཡོད་རེད། ཡ་ཡ། མ་སུ་རི་དོ་ལ་ང་འདུག་ར། ཁ་ལག་ཟ་ས་ཅིག་བིའུ་པོའིན་ཊི་དཔེ་སྙིང་རྗེ་མོ་འདིར། མ་སུ་རི། བིའུ་དཔེ་སྙིང་རྗེ་མོ་བདེན་པ་ཡ། ད་ཁ་ལག་ང་ཡ་ར། ཁ་ལག་ལས་ར། ཁ་ལག་ཨོ་ཌར་ལས་ཤི། स्प्राइट होगी। स्प्राइट, हाँ, एक स्प्राइट। स्प्राइट बोलो। हाँ, ठंडा है। ད་དང་ཁ་ལག་ང་ཨ་ནི་རྣམ་པ་ཚོ་ལ་ཨ་ནི་སྟོན་འོ་ར། ཨ་ནི་ངས་ཅུང་སྟོན་འོ་ར། शेक भी है। बनाना नहीं होगा, बाकी। ཡོ། ད་ཕའི་ནལ་ལི་ང་ཚོ་དེ་ལ་སླེབས་ཚར་ཡིན་ཡོ། ད་དེ་ལ་ང་ཚོ་སྦག་བྱས་ར། སྦག་སྦག་དེ་རང་བཞག་ར། ཨ་ནི་ང་ཚོ་དེ་ནས་ཡ་གོམ་པ་ཡར་འགྲོ་བ་རེད། གོ་འགྲོ་ལ་ཡ་དེ། Top of that. ཡོ། དེ་སྒང་གི་ཊོབ་དེ་ལ་འགྲོ་ཡ་རེད་ང་ཚོ་ཡ། ད་དེ་ནས་ནི་སྦག་སྦག་བཞག་ཨ་ནི་གོམ་པ་རྒྱག་འགྲོ་ཡ་རེད་ཡ། སྔོན་མ་ཡིན་ན་ཡ། སྔོན་མ་ཡིན་ན་དེ་སྒང་དུ་ལ་ང་ཚོ་ག་རེ། སྦག་སྦག་འགྲོ་ས་དེ་པུ་ར་ཡོད་ད་ར། དགུན་ཁ་ཝིན་ཊར་གཅིག་པུ་ལ་བན་འདྲེ་ཡ། གཞན་པ་པུ་ར་ཡོད། ཡིན་ན་ད་དེང་སང་དེ་ཞིག་ཅེན་ཇི་འགྲོ་ཕྱིར་རུ་ལེགས་དུ་ཡོད། སྦག་སྦག་བ་ལ་རང་ཀ་ཡར་ལ་ས་ནི་སྒང་པོ་དུ་གོམ་པ་ཡར་འགྲོ་ཡ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། དེ། ད་ང་ཚོ་ཇོཤ་ཨེ་ཝ་རེ་སི་ཊི་སླེབས་ཡིན། དེ་བ་མི་ཨེ་འདྲ་མང་པོ་འདུག་འགྲོ་མཁན་ཡོད། དེ་པུ་ར་ག་རེ། མི་འགྲོ་མཁན་དཔེ་མང་པོ་འདུག་ད་ང་ཚོ་སྦག་སྦག་དེ་བཀག་བྱས་ད་གོམ་པ་རྒྱག་ནས་ཡར་འགྲོ་ཡིན་པ། ད་དེ་ནེཊ་ཝརཀ་གི་མི་འདུག་ཡོ། ད་དེ་ད་ང་ཚོ་ལམ་ཁ་དེ་ནས་འགྲོ་དེ་ཡོ། ཨ་མ་དེ་སྔོན་མ་ལམ་ཁ་འཛུལ་འདྲ་ཡོད་མ་རེད་ད་ར། ད་ལྟ་ལམ་ཁ་འཛུལ་དཔེ་ཡག་པོ་བཟོས་ཤག་དམིགས་བསལ་གྱི་ཝིན་ཊར་ཞིག་ཏུ་ཡག་པོ་འདུག་དེ་མི་སླེབས་མཁན་དཔེ་མང་པོ་འདུག་ཡོ། ཕའི་ནལ་ལི། ད་ང་ཚོ་ཊོབ་སླེབས་སོང་། ཡོ། ཊོབ་ལབ་ན། ཊོབ་ལབ་ན་ཊོབ་ཀྱི་ཏོག་ཙམ་སླེབས་ཡོ། ད་དུང་ཡོད་འགྲོ་བར་སྒང་ལ་ཡོ། ད་དེ་ལ་དམིགས་བསལ་སི་པེ་ཤལ་གཅིག་རང་གཅིག་ཡོད་རེད་ཡོ། འོ་ད་ག་རེ་ཡོད་ལབ་ན་ཡོ། ཨིན་ཌི་ཡ་མེབ་ཡོ། ཨིན་ཌི་ཡ་མེབ་དང་པོ་ཉིད་ནས་བཟོ་ས་ཁང་པ་ཞིག་ར། འོ་འདི་སྒང་ལ་ཡོད་རེད། ཨ་ནི་ཁྱེད་རང་ཚོར་སྟོན་འོ་ད། ཨིན་ཌི་ཡ་གེ་ཊི་བཟོ་ས་གི་ཁང་པ། དངོས་གནས་ན་ཡོ། རྒྱ་གར་ཁ་ལ་ད་ཨིན་ཌི་ཡ་མེབ་བཟོ་ས་ས་ཆ་ལ་ནི། ཡོད་ཨིམ་པོར་ཊེན་སི་སྤྲད་འོ་ར་ས་ཆ་དེ་ལ། ར་ད་ཨིན་ཌི་ཡ་མེབ་ས་ཚར་དང་པོ་ད་དེར་བཟོས་ར། ཡིན་ན་ཡོད་མ་རེད་ད་ཡ། དེ་ཉི་མ་ཉི་མ་ང་ཚ་ཅིག་ལས། ཁ་འདྲ་ར་འགྲོ་གཡུག་བྱས་ཤི་ཡ། ད་ད་ལྟ་དེ་ཅིག་ད་ཕལ་ཆེར་འགྱུར་བ་འགྲོ་བཏང་ཡོད་ཀྱི་རེད་ཡ། ད་སོ་སོ་ཁ་རེ་ཧིས་ཊོ་རི་ད། ཁོ་རང་ཚོ་ཀལ་ཅར་ལ་ད་དོ་སྣང་འགྲོ་བྲིས་ད་དེང་སང་རྒྱག་ཡི། སོ། གཏོང་འོ་ད། ཨོ་ཀེ། པོ་ར་ཅེན་ཇི་ཤོ་ས་ཆ་པོ་ར། ས་ཆ་པོ་ར་ཅེན་ཇི་ཤོ་ས་ཆ་ཅེན་ཇི་ཤོ་མིན་སྟ་ཁ་ལོ། ཡུལ་ངན་པ་བཟོས་ཤོ། དེ་ངན་པ་ནི་ཁ་འདྲ་ར་ཡོད་ཁུབ་ཏུ་གཡུག་བྱས་ཤོ། ད་ཀྱེ་སྙིང་རྗེ་མོ་འགྲོ་བཟོས་ཤོ། ངས་སྟོན་འོ་ད་རང་ཚོ་ལ། དེ་ཉི་མ་དེ་ཁང་པ་དེ་ཁུབ་ཏུ་ཡོད་གཡུག་ཡོད་ད། དེ་ཁྱེད་རང་ཚོ་མང་ཆེ་པོ་ར་ཧ་གོ་ཡོད་ཀྱི་ར། དེ་ལ་ད་དེ་ག་རེ། Student of Free Tibet. Oh shit. Student of the Year ཡ། དེ་ལ། ལ་དེ་ལ་ཤུད་ཤིར་ཡ། Student of the Year. ཕ་གི་ར་ག་བྱས་ཤོ། འོ་འདི་འདི་གང་ལྟར་བཏང་རྒྱུ་རེད་ཡ། གང་ལྟར་འཁྲབ་རེད། ཕ་གི་ར་ག་སིན་ཆུན་ཆུན་ན་ཡོད་རེད། ཡིན་ན་ད་ཕུ་ལི་ཅེན་ཇི་འགྲོ་བྱས་ཤོ་དེ་པོ་ར། ཡོ་དེ། ད་ད་གནམ་གཤིས་སིན་ཞིག་ད་ད་འདི་གང་ཡ། ད་དེ་ཇོཤ་ཨེ་ཝ་རེ་སི་ཊི་དེ་པོ་ར་འགྱུར་བ་བཏང་ཤོ་ཅེན་ཇི་པོ་ར་བཟོས་ཤོ། དེ་གནམ་གཤིས་ཨེ་འདྲ་གི་འདུག་དེ་ད་འདིར་དེ། ཕ་གི་ར་ཕ་གི་ར་འཁྲབ་ས་འདི་གང་དེ་རེད་ཡ། Student of the Year ཡ་ག་ཅི་ཡ། आप पैदल, यहाँ पैदल ही चल सकते हो। ऊपर देख रहे हो पहाड़? དེ་ད་ང་ཚོ་འདི་གང་རེད་ད་ཨོ་ནལ་འདྲ་རེད། राणा वहाँ पे चला गया। मैंने कहा, मैं नहीं जा रहा। དེ་ཁོས་ལ་དེ་ཞིག་རེ་གོལ་ཕྱིན་ནས། Next time ཕ་གི་རི་འདི་གང་འགྲོ་ཡ་ད་ང་ཚོ། Next time ག་ལེ་ར། ཨ་ནི་ག་ལེ་ག་ལེ་ཕ་ཨེ་ཝ་རེ་སི་ཊི་འདི་ར། नीलकंठ। ཨ་ནི་འདི་ཟ་ག་ག་རེ། མའུན་ཨེ་ཝ་རེ་སི་ཟ་ཆོག་ནི། ལ་ཟ་ཡ་ར། མའུན་ཨེ་ཝ་རེ་སི། མའུན་ཨེ་ཝ་རེ་སི་རེད། ཨ་ནི་ལེ་ལོ་རེད། ཁ་ཨོག་སི་ཇན་ཞིག་གས་རེད། ཧ་ད་དམ་དེ། ཨོ་དེ་ཨར་བ་དེ་ཁོ་དེ། དེ་མའུན་ཨེ་ཝ་རེ་སི་གང་ཟ་ཡིན་ལ་འོར་ད། ང་ཚོ་ཟ་ཡིན། མའུན་ཨེ་ཝ་རེ་སི་གཉིད་ལམ་ནང་ལི་ཡི་མོར་ཀྱང་ཚོ། ད་དེ་ལ་གནམ་གཤིས་དེ་ལ་གནམ་གཤིས་ཁོ་རང་ཨིན་དྲ་ཀིའུ་ཀིམ་ཏོ་ཧོ་དུ་ཡ། ད་སྒང་ནས་ད་བིའུ་ག་འདྲ་རུ་སོང་གི་ཡིན་ན་ཡ་རྣམ་པ་ཚོ། ར། ཡིན་ར་ཡ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ནི་ངས་སྒང་ལ་ཌྲོན་ཅིག་སྟོན་འོ་ཡ། སྒང་ལ་བིའུ་ག་འདྲ་རུ་མཐོང་གི་འདུག་ཨ་དེ་ནང་ཚོ་འགྲོ་བསྡད་རེད། ཡོ། ད་ག་འདྲ་འདུག་ད་གནམ་གཤིས་ད་འདི་ཚོ། སུ་པར་རེད་ཤག་ཨོ་སམ། ཀ་སམ་སེ། Excellent. Excellent weather. Also, so weather is ད་ཤ་ཨིན་ཇི་ཤ་ཨིན་ཇི་ཤ་cold. ཨིན་ཇི་ཤ་ཤ། ད་ང་ཚོ་སླེབས་འགྲོ་འདུག་ཡ་སྒང་ནས། སྒང་མ་སླེབས་སྔོན་ནས་ཁོ་རང་གནམ་གཤིས་ལྟ་ལོ། རྣམ་པ་ཚོ། མེ་ཇིག། ཧའི་ཊི་ཨ་མ་གེ་ཧའི་ཊི། ཡ་དངོས་གནས་ར་འཛམ་གླིང་ནང་ནས་ཨར་ཊིསི་ཡག་ཤོས་དེ་ཡ་འདིར་ཤི་གོཌ་ཤི་གོཌ། ཡ་ཝའོ། ག་འདྲ་སྙིང་རྗེ་མོ་ཀི་རེ་ཊི་བྱས་ཤི། ཨ་ནི་ཁྱེད་རང་ཚོ་ང་འགྲོ་ནེ་ཅར་ལ་དགའ་བོ་ཡོད་ན། ཨ་ནི། Like, share and subscribe བྱས་དྲན་པ་མ་བརྗེད་བྱེད། ཡ་ད་ཁོ་ང་ཚོ་གའི་ཌར་རེད། ཡ། ཨོ་ཚང་མ་Welcome to Pahari. Pahari boy. Pahari Rwanda. ཡོ། ང་རང་ཡུན་རིང་པོ་ཞིག་ལ་དེ་ནེ་ཅར་གྱི་མ་ཨེ་འདྲ་འགྲོ་འགྲོ་ར། ད་ཡུན་རིང་པོ་ལ་ན་མིན་ས་ང་ད་རྟག་པར་འགྲོ་ཞུ་གི་ཡོད། རྟག་པར་ལ་ན། ང་ཚོ་ད་ཝི་ཀེན་ཌི་རྟག་པར་འགྲོ་ར། གཟའ་ཉི་མ་རྟག་པར། पागल बंदी वाला संडे। རེད། མིན་ར། སིང་གལ་ལའིཕ་འོན་ཏེ་སྐྱབས་སང་ཡོད་ར་ད། ཡོ། སིང་གལ་ར་གཟའ་ཉི་མ། སིང་གལ་རེད། གོ་འཁྱམ་འཁྱམ་རེད། བྲག་ནང་ལ་འཛུལ་ཏེ་པར་རྒྱག་སིང་གལ་མི་དེ་འདུག་བྲག་ཕུག་ནང་འཛུལ་པར་རྒྱག་བྲག་ཕུག་ནང་འཛུལ་པར་རྒྱག་རེད། ཁྱེད་ད་གི་སིང་གལ་རེད་ཀྱི་ཨ་དི་ཝ་སི་རེད་ལས་ཤོག་འོ་ན་རེད་ཡ། འདི་ང་མ་གཞི་ཁོ་རང་སྔོན་མ་ཆུང་ཆུང་ངོ་ར་ནི་ཡ། འདི་ནེ་ཅར་འདི་དཔེ་དགའ་བོ་ཡོད། དེ་ཤིང་ནགས་འགྲོ་དང་བྲག་འགྲོ་དང་རི་སྒང་འཛེག་འགྲོ་ཡ། ཨེ་ཌི་ཝེན་ཅར། ཡ་ང་ཨེ་ཌི་ཝེན་ཅར་དཔེ་དགའ་བོ་ཡོད། དེ་སོང་ཙང་དེ་ལ་དེ་བིའུ། ད་ཁྱེད་རང་ཚོ་ཨེ་ཌི་ཝེན་ཅར་དང་ཨེ་འདྲ་ཡ་མ་རི་འགྲོ་དང་ནེ་ཅར་འགྲོ་དང་ཨེ་འདྲ་ད་ཕོ་རེ་སི་ཊི་ཇང་གལ་འགྲོ་དགའ་བོ་ཡོད་ན་ངའི་ཆེ་ནལ་འདི་ཡིན་གཅིག་མིན་གཅིག་ལའིཀ་དང་སབ་སི་ཀ་རའིབ་བྱེད་ཡ། ལའིཀ་ག་མ་རེད་སབ་སི་ཀ་རའིབ་བྱེད། ག་ཅི་ལབ་ན་ཡོད་ར། ང་ཚོ་ཅིག་དེ་ནས་ནི་པེ་ཤ་ག་ཚོད་རག་ན་འོ་འདི་པོ་ར་ཌོ་ནེ་ཤན་འགྲོ་ང་ཚོ་ཡ། ད་སུ་ལ་ཡུ་ཊུབ་གི་པེ་ཤ་དེ་ཚོ་པོ་ར་ང་ཚོ་ད་ཁ་ལོ་ད་མི་ཁ་ཤས་ཡིན་ཅེ་ལས་ཀ་བྱེད་དགོས་རེད་ད་ར། ཡིན་ན་གི་ནང་མི་དང་སོ་སོ་སྤུ་གུ་བྱེད་དོ། ཨ་ནི་ཕིས་དང་ཟས་ཚོང་དེ་ཚོ་ཨ་ཕོར་ཌི་བྱེད་ཐུབ་མི་འདུག་དེ་ག་སྐད་ཕེ་སི་ལི་ཊི་ཡག་པོ་དེ་འདྲ། ཨ་ནི་ང་ཚོ་ཡུ་ཊུབ་གི་པེ་ཤ་དེ་ནས་ཨ་ནི་ཆུང་ཆུང་ཞིག་ད་ཁོང་ཚོ་བྱེད་དོ་རོགས་པ་བྱེད་དགོས་བསམ་འདུག་ཡོ་ད་ཕའི་ནལ་ལི་ད་ང་ཚོ་དེ་སླེབས་སོང་། ཡོ། རི་སྒང་། འོ་ན་ར། ཏེས་གོ་རྣམ་པ་ཚོ། ཁྱེད་རང་ཚོ་སོ་སོ་སེམས་པ་ལྷོད་ལྷོད་བཞིན་བཞུགས་ཨ། ཁ་ཅིག་ན་ནི་ངས་ཁྱེད་རང་ཚོ་ལྷ་ཡུལ་སྟོན་འོང་ངེས་མེད་ཡ། མཐོ་བོ་ཨེ་འདྲ་སླེབས་རེད། གནམ་གཤིས་ཡོད་གྲང་མོ་དགོས་ར། གང་ཤང་འདི་ག་སི་གི་གྲང་མོ་མི་འདུག་ར། གནམ་གཤིས་དཔེ་སྐྱིད་པོ་འདུག་ད་དུང་ཉི་མ་སན་ཤའིན་གྱི་ད་ཌའི་རེཀ་ཕོག་བྱས་ནི་རླུང་མི་ཚོ་གི་ཡོད་ར། འོ་ན་ར། Crazy, crazy. Fail, fail. བེས་བོལ་རྩེ་བསྡད་ཅག་རི་སྒང་ལ་བེས་བོལ། ཡིན་མ། ཐེངས་མ་གཉིས་ཕེལ། ད་གསུམ་པ་དེ་ཡིན་ད། གསུམ་པ་དེ་མེད་ན་ནི་གཡུག་ཆོམ་གཡང་ངལ། ཤག་གསུམ་པ་དེ་ཁེལ་ཇོ། ཨོ་དེ། གསུམ་པ་ཁེལ་ཇོ། དེ་ཚོ་སྤོ་ར་ཕ་འདི་རེད་ཁ་རེད། ཅམ་པ། ད་དེ་ད་ང་ཚོ་དེ་གང་སླེབས་ཤི་ར། དེ་འདི་ཤོག་བསམ་ས་ག་རེ། བ་ནི་པ་ར་ཊ་དང་ཨ་ལུ་པོག་ར་ཁ་ཤས་པེག་ཞིག་ཡ། ཨ་ནི་འོ་འདི་ཟ་འོ་ཡ། ཟ་དེ་ལྷོད་ལྷོད་ཞིག་ཆ་ཀིན་ལེན་ཏག་ཏག་བྱུང་འདུག་རོ། ཐ་མོས་ན་ཆ་ཀིན་ལེན་ཆེ་ཀེམ་པིང་དུ་གུ་འགྲོ་བཙུགས་ཞིག་མ་གཏོགས། བ་ཡི་མ་ཟ་ཅེ་ང་། ཝེ་དར་ཡི། མཉམ་དུ་བྲིས་འདུག་འདི་ད་ང་ཚོ་དེ་པོག་ར་ཟ་དེ་སྒང་ལ། ཡེས། པ་ཀོ་ར། པ་ཀོ་ར་མིག་སི་རེད། མིག་སི་པོག་ར་རེད། ཨ་ནི་འདི་མཉམ་དུ་ག་རེ་འདུག་གཅིག་ཟ་དེ་ར། འདི་ན་པ་ར་ཊ་འདུག་པ་ར་ཊ། ཨ་ལུ་པ་ར་ཊ་ཡོད། ཨ་ལུ་པ་ར་ཊ་དང་ཨ་ནི་པོག་ར་ཟ་དེ། ཇ་དང་ཆུ་དྲན་པ་བྱས་ཤག་ཆུ་ཁྱེར་ཡོད་རེད་ང་ཚོ། ཡིན་ན་པར་རྒྱག་བི་ཛི་གི། ཆུ་གཡུག་བྱས་ཡོད་ཤག་ག་བ་ཞིག་ཧ་མོ། པར་རྒྱག་དེ་ཞིག་ད་ཆུ་གོ་གོ་ལ་དེར་ད། ཇ་དོ་ཁྱི་ཡོད་ན་ཡི་ཚོགས་པའི་འགྲོ་སར་འདིར་ཇ་བཏུང་གི་གི་བིའུ་ད་ལེ་ལེ་བཞིན་ཡོད་རོ། ཟེར་ཟེར་ངེས་ཤེས་པ་ར་ཊ་ཅེ་ཤེས་སྐོར། བ་ནི་ང་ཚོ་ཁ་ལག་ལྔ་དང་ཁ་ལག་ཨེག་སི་ཊ་ར་ལྔ་ཡོད་པ། ཁ་ཅིག་ན་སྒང་ལ་ཁྱི་འགྲོ་ད། ཨ་ནི་འདི་ཚོ་སྐྲག་བསམ་སར། ཁྱི་ངས་ཁོ་རང་གཅིག་པུར་ཤི། མར་ཟ་ཡིན་མར་འདི་ག་རེ། པ་ར་ཊ་ཞིག་ཏོ། ངས་པ་ར་ཊ་ཨེག་སི་ཊ་ར་ལྔ་ཡོད་འདི་སྤྲད་ཤག་ཏེ་སེ་སི་ཡ། ནམ་ས་རྡོག་རྡོག་སྐོར་མ་སྤྲད་ཡ། ནམ་རྡོག་རྡོག་སྤྲད་ན་ཁོ་ཚོ་གཡུག་བཞག་ཡ། ཏེ་ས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 ྤྲད་དོ་ར། བའི། ར་པར་ཞུ་དམ་བཞག་དེ་བ། ཨ་ལ་ནི་ཉིན་བྱེད་གོ་ཏེ་སྟོ་ཡིན་ཟེར། ལྟོ་ལྟོ་ལྟོ། སབ་ཇི་ཟེར་ཡང་རེད། འདི་ཚང་མ་སྤྲད་བཞག་ཤག་हम लोग नीचे खा लेंगे, पहले तू खा ले। ཁོ་ཟ་སྟངས་ཉང་ཞིག་གྲོ་བོ་ཏོ་ཡིན་ཟེར། གྲོ་བོ་ཏོ་ཞིག་གྲོ་བོ། དེ་དེ་ནི་པོག་ར་ཟ་ཡི་ཡོད། སི་ཝེ། ནོ་ནོ་ནོ་ནོ། སི་ཝེ། མ་མ་སེང་སེང་ཁ་ཅིག་མར་ཟེར་ཁོ་ཚོ། པ་རི་ཁི་རེ་ལས་ཉང་རེ་སྙོམས་པོ། མར་སེང་ཟེར་ཁོ་ཚོ་དེ་གཟུགས་པོ་དྲོད་ལི་རེད་ཡ། དྲོད་ལི་ཡ་ཟེར་ཁོ་ཚོ་དགོང་དག་ཡང་དེ་བྱེད་རིང་ཞེ་གྲང་མར། གྲོགས་བྱེད་དེ་ཇོ། དེ་དེ་སེང་གྲོགས་བྱེད་རེད། ཤི་དེ། ཡ་ཨ་ནི་ད་ང་ཚོ་བརྙན་ཐུང་འདི་ད་རང་མཚམས་ཤིག་རྒྱག་ར། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་དེ་སྣང་རོ་འགྲོ་བྱེད་ཡག་པོ་རུ་མཐོང་ཡིན་ན་སྐུ་མཁྱེན་ལའིཀ་ཨ་ནི་ག་བྱེད་རེད། Share and Share and subscribe. དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཡ། ནེག་སི་ད་ཁོ་རང་ལ་ནི་རི་ཕ་ཆུ་དེ་ག་གངས་རི་ཞིག་ཏུ་འདིར་འགྲོ་ལ་གོ་རེད་ཡ། ཧར་བའི་ཁོ་རང་ལ་ན་ཨ་ནི་ཁྱེད་རང་ཚོ་འགྲོ་དགོས་ཡོད་མེད་ཁྱེད་རང་ཚོ་བ་ལ་ཀོ་མེན་ཊི་བྱ་རོགས་བྱེད། ཨ་ནི་till then, take care and stay safe.